བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིགས་སྐུལ་རིང་ལུགས་ཀྱི་སྐོར་ལ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་མཛད་དེ། མི་བྱེ་བྲག་གི་བྱ་སྤྱོད་ལ་བརྟེན་ནས་ཆོས་ལུགས་སྤྱིའི་ཐོག་ལ་མཐོང་ཚུལ་ངན་པ་འཛིན་རྒྱུ་དེ་ནི་ནོར་འཁྲུལ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། དེ་ཡང་། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་འདྲ་མིན་གྱི་མི་སྣ་ཁག་དང་ལྷན་དུ་འཇིགས་སྐུལ་རིང་ལུགས་ཀྱི་དཀའ་རྙོག་གནད་དོན་གྱི་སྐོར་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་མཛད་ཡོད་པ་རེད། དེང་སྐབས་རྒྱལ་སྤྱིའི་ནང་ལ་གདོང་ལེན་བྱེད་བཞིན་པའི་འཇིགས་སྐུལ་རིང་ལུགས་ཀྱི་དྲག་སྤྱོད་དཀའ་རྙོག་འདིའི་སྐོར་རྒྱལ་སྤྱིའི་ཚོགས་འདུ་འདི་ནང་པ་ཀི་སི་ཐན་དང་། ཨབ་གྷ་ནི་སི་ཐན། ཇོར་ཌན། ཨིན་ཌོ་ནེ་ཤི་ཡ། ཤྲི་ལང་ཀ། ཨུ་ཛི་བེ་ཀི་སི་ཐན་སོགས་ཐེ་བའི་གཙོ་བོ་ཁ་ཆེའི་ཆོས་ལུགས་ཀྱི་རྒྱལ་ཁབ་ཁག་གི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་། དེ་བཞིན་ཆབ་སྲིད་ཀྱི་མི་སྣ་ཁག་ཅིག་ཕེབས་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་རྒྱལ་སྤྱིའི་ཡུལ་ཁག་དེ་ཚོ་གིས་འཇིགས་སྐུལ་དྲག་སྤྱོད་རིང་ལུགས་འདིའི་རྩ་བའི་འབྱུང་ཁུངས་ཀྱི་རྒྱུ་རྐྱེན་འདི་དག་གི་ཐོག་ལ་ངོས་འཛིན་གསལ་པོ་དང་གདོང་ལེན་བྱ་རྒྱུ་དེ་གལ་གནད་ཆེན་པོ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། Due to some mischievous action from Muslim ཁ་ཆེའི་སྤྱི་ཚོགས་ཀྱི་ནང་ནས་མ་རུངས་གནོད་འཚེ་ཅན་གྱི་བྱ་སྤྱོད་བྱེ་བྲག་འགའ་ཞིག་ལ་བརྟེན་ནས་ཨི་སི་ལམ་ཆོས་ལུགས་སྤྱི་ཡོངས་ཀྱི་ཐོག་ལ་དྲག་འཐབ་ཀྱི་མཐོང་ཚུལ་འཛིན་རྒྱུ་དེ་ནི་ནོར་འཁྲུལ་རེད། དྲང་བདེན་མ་རེད། Absolutely wrong. Unfair. འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་རུངས་གནོད་སེམས་ཅན་གྱི་གང་ཟག་དེ་རིགས་ནི་ནང་པ་དང་ཧིན་རྡུ། ཡེ་ཤུ། ཨི་སི་ལམ། ཇིའུ་སོགས་ཆོས་ལུགས་ཚང་མའི་ནང་ལ་ཡོད་ཀྱང་། དེ་དག་གིས་ཆོས་ལུགས་སྤྱིའི་ངོ་ཚབ་མཚོན་གྱི་མེད་པའི་བཀའ་སློབ་གནང་ཡོད་པ་རེད། Some of the mischievous sort of behavior, you see, take example, then གནོད་སེམས་ཀྱི་བྱ་སྤྱོད་ངན་པ་རེ་ཟུང་དཔེ་མཚོན་ལྟ་བུར་འཛིན་ནས་ཆོས་ལུགས་སྤྱི་དང་ཆོས་ལུགས་བྱེ་བྲག་ཞིག་གི་ཐོག་ལ་ཡོངས་ཁྱབ་གཅིག་མཚུངས་ཀྱི་ལྟ་ཚུལ་འཛིན་པ་དེ་ནི་ནོར་འཁྲུལ་རེད། ད་རེས་འཇིགས་སྐུལ་རིང་ལུགས་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདི་ནི། ལྡི་ལིའི་ནང་རྒྱལ་རབས་ལོ་རྒྱུས་ལྡན་པའི་ཁ་ཆེའི་ཕྱག་འཚལ་ཁང་ཇ་མ་མ་སི་ཇིད་དང་ཁ་ཆེའི་ཚོགས་སྡེ་གཞན་ཁག་གིས་གོ་སྒྲིག་བྱས་པ་ཞིག་ཡིན་པ་དང་། ཚོགས་འདུ་འདིའི་ཐོག་ལ་གསུང་བཤད་གནང་མཁན་གྱི་ཁོངས་སུ་ཨབ་གྷ་ནི་སི་ཐན་གྱི་ཞི་བདེ་མཐུན་སྒྲིལ་ལྷན་ཚོགས་ཀྱི་གཙོ་འཛིན་ཟུར་པ་སིབ་ཀ་ཐུར་ལ་མུ་ཇི་དེ་དི་གཙོས་པའི་ཁ་ཆེའི་རྒྱལ་ཁབ་ཁག་གི་སྐུ་ཚབ་མི་སྣ་ཚོས་འཇིགས་སྐུལ་རིང་ལུགས་ཀྱི་དཀའ་རྙོག་ལ་ཁ་གཏད་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་དགོངས་ཚུལ་བགྲོ་གླེང་གནང་ཡོད་པ་རེད། ཡང་དེའི་ཉིན་གྱི་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་། དུས་རབས་བརྒྱ་ཕྲག་17པའི་ནང་ལ་རྒྱ་གར་རྒྱལ་ཁམས་ཀྱི་ཐོག་ལ་ཁ་ཆེའི་དབང་སྒྱུར་དུས་སྐབས་བཞེངས་པའི་ཁ་ཆེའི་ཕྱག་འཚལ་ཁང་སྙན་གྲགས་ཅན་ཇ་མ་མ་སི་ཇིད་ལ་གཟིགས་སྐོར་དུ་ཕེབས་ནས། ཁ་ཆེ་ཆོས་ལུགས་ཀྱི་འགོ་ཁྲིད་མི་སྣ་ཁག་དང་ཆོས་དད་མང་ཚོགས་དང་མཉམ་དུ་ཨི་སི་ལམ་ཆོས་ལུགས་ཀྱི་སྲོལ་རྒྱུན་ལྟར་ཚོགས་འཛོམས་ཀྱི་ཐོག་ལ་ཐུགས་སྨོན་མཛད་པ་དེ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཨི་སི་ལམ་ཁ་ཆེའི་ཆོས་ལུགས་གཉིས་ཀྱི་ལོ་རྒྱུས་ཀྱི་ནང་ལ་དོན་སྙིང་ལྡན་པའི་གནས་ཚུལ་གལ་ཆེན་ཞིག་ཀྱང་ཡིན་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལོ་མང་གི་རིང་ལ་འཛམ་གླིང་གི་ཡུལ་གྲུ་གང་སར་ཕེབས་ནས་ཆོས་ལུགས་འདྲ་མིན་ཚང་མ་ནང་ཁུལ་ཞི་མཐུན་མཉམ་གནས་དང་། ཕན་ཚུན་གོ་རྟོགས་སྤེལ་ཐབས་སུ་དམིགས་པའི་ལམ་སྟོན་བཀའ་སློབ་ཟབ་རྒྱས་ཀྱི་མཛད་འཕྲིན་རླབས་ཆེན་བསྐྱངས་བཞིན་པའི་ཆ་ཤས་སུ། ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཇིགས་སྐུལ་རིང་ལུགས་ཀྱི་དྲག་སྤྱོད་པའི་དཀའ་རྙོག་གནད་དོན་གྱི་སྐོར་རྒྱལ་སྤྱིའི་ཚོགས་འདུ་འདིའི་ཐོག་ལ་ཡང་། འཛམ་གླིང་འདིའི་ནང་ཆོས་ལུགས་ཚང་མའི་གཞི་རྩ། འགྲོ་བ་སེམས་ཅན་གྱི་ཕན་བདེ་སྒྲུབ་ཐབས་ཀྱི་མཐར་ཐུག་དམིགས་ཡུལ་གཅིག་མཚུངས་ཡིན་པ་འདི་སྒྲུབ་ཐབས་ཀྱི་ཐོག་ལ་ཚང་མས་ཀུན་སློང་ནོར་འཁྲུལ་མེད་པ་ཞིག་གི་ཐོག་ནས་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཟབ་རྒྱས་སྩལ་གནང་མཛད་ཡོད་པ་རེད།